གྲོགས་པོ་རྣམ་པ་ཁམས་བཟང་། དེ་རིང་ངས་ཁྱེད་ཚོ་ལ་ཡ། རྒྱལ་ཚབ་དར་མ་རིན་ཆེན་རིན་པོ་ཆེ་མཆོག་གི་མཛད་རྣམ་མདོར་བསྡུས་ཤིག་སྙན་ལམ་དུ་ཞུ་རྒྱུ་ཡིན། རྒྱལ་ཚབ་དར་མ་རིན་ཆེན་ནི་ཕྱི་ལོ་1364ལོར། གཙང་སྨྱུག་ཏོ་ཆ་རུ་ནང་ཞེས་པའི་གྲོང་གསེབ་ཅིག་ཏུ་སྐུ་འཁྲུངས། དགུང་ན་གཞོན་དུས་ནས་རབ་ཏུ་བྱུང་སྟེ། རིམ་པས་ཡི་གེ་འབྲི་ཀློག་སོགས་ལ་བྱང་བའི་རྗེས། ཚད་མ་རྣམ་འགྲེལ་དང་ཕར་ཕྱིན་གྱི་གཞུང་མངོན་པ་མཛོད། འདུལ་བ་སོགས་གཞུང་ཆེན་མང་པོ་བྱང་ཆུབ་པའི་སྦྱངས་པ་མཛད། དཔལ་ལྡན་ས་སྐྱ་སོགས་གཙང་ཕྱོགས་ཀྱི་ཆོས་གྲྭ་ཆེན་པོ་རྣམས་དང་། དབུས་ཕྱོགས་ཀྱི་གྲྭ་ས་རྣམས་སུ་བཀའ་ཆོས་གྲྭ་སྐོར་མཛད་དེ་མཁས་པའི་སྙན་གྲགས་ཆེན་པོར་གྱུར། རྗེ་རིན་པོ་ཆེས་དགའ་ལྡན་དགོན་པ་ཕྱག་འདེབས་མཛད་པའི་སྐབས། ཁུར་གཙོ་བོ་བཞེས་པས་མཚོན། རྗེ་ཙོང་ཁ་པ་ཆེན་པོ་ཐོས་བསམ་གྱི་སློབ་མ་གཙོ་བོར་བྱས་པ་རེད། རྗེ་རིན་པོ་ཆེ་དགོངས་པ་རྫོགས་རྗེས་སུ་རྒྱལ་ཚབ་སུ་ཕེབས་ཏེ། རྗེའི་རིང་ལུགས་ཀྱི་བསྟན་པ་རིན་པོ་ཆེ་འཛིན་ཅིང་སྤེལ་བའི་ཐུགས་འགན་གཙོ་བོ་དེ་བཞེས། མཐར་ཕྱི་ལོ་1431ལོ་སྟེ། དགུང་ལོ་69པའི་ཐོག་དགོངས་པ་ཆོས་དབྱིངས་སུ་ཐིམ་པ་རེད། ཚད་མ་རྣམ་འགྲེལ་གྱི་རྣམ་བཤད་ཐར་ལམ་གསལ་བྱེད། ཕར་ཕྱིན་འགྲེལ་བ་རྣམ་བཤད་སྙིང་པོའི་རྒྱན། དབུ་མ་རིན་ཆེན་ཕྲེང་བའི་རྣམ་བཤད་སྙིང་པོའི་དོན་གསལ་བ་སོགས་གསུང་འབུམ་པོད་ཆེན་18ཐམ་པ་བྲིས་ཡོད་པ་རེད།